བརྗོད་བྱ་དང་པོ་དེ་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཁྱབ་པའི་གློ་ཚད་ནད་ཡམས་དེ་བོད་ཀྱི་ས་ཁུལ་ཁག་ལ་ཁྱབ་ཀྱི་ཡོད་པ་དང་། ཅིག་བོད་ཀྱི་ས་ཁུལ་ཁག་ལ་དེ་ལ་བཀག་སྡོམ་གྱི་གྲ་སྒྲིག་དང་དེ་ནས་མཐུན་རྐྱེན་འདྲ་དེ་ཚོ་ཅི་ཙམ་ཡོད་མེད། ད་ག་ནང་བཞིན་གྱི་བརྗོད་བྱ་གཉིས་པ་དེ་ཨ་མི་རི་ཁའི་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་འགྲན་བསྡུར་འདི་འོས་མི་ཅི་ཙམ་མཉམ་ཞུགས་བྱེད་ཀྱི་ཡོད་མེད་དང་། དེ་ནས་ད་ལོའི་ཕྱི་ཟླ་11པའི་སྲིད་འཛིན་འོས་འདེམས་དེ་ཅིག་མང་གཙོ་ཚོགས་པའི་ངོས་ནས་སྲིད་འཛིན་འོས་མི་ངོ་མ་དེ་སུ་འདེམས་ཐོན་ཡོང་རྒྱུ་ཡིན་མིན་སོགས་ལ་དེ་ནས་བརྗོད་བྱ་གཉིས་ཀྱི་ཐོག་ནས་བགྲོ་གླེང་བྱེད་ཀྱི་ཡོད། དེ་ནས་བརྗོད་བྱ་དང་པོ་དེ་ང་ཚོ་ད་ལྟའི་གོང་དུ་ཞུས་པ་ནང་བཞིན་སངས་རྒྱས་བཀྲ་ཤིས་ལགས་ད་ལྟ་ཐོན་ཡོད། དེ་ནས་ད་ལྟ་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་གྱི་ནད་ཡམས་དེ་ཅིག་རྒྱ་ནག་གཞུང་གིས་ཅིག་བཀག་སྡོམ་དང་ཅིག་སྔོན་འགོག་ར་དེ་ཚོ་ནུས་པ་ཐོན་པ་ཅིག་ག་ཚོད་ཅིག་བྱེད་ཀྱི་འདུག། ད་གནས་ཚུལ་དེ་བྱུང་ནས་ཞེ་དྲག་འགོར་མེད་དུས་ཙམ་པ་ལ་ད་ལྟའི་ཆ་ལ་ང་ཚོ་ཅིག་གསལ་ཐག་ཆོད་པོ་ཅིག་གིས་བཤད་ཐུབ་ཡ་གི་ཡོད་མ་རེད། ཡིན་པ་ཡིན་ན་ཡང་ཉེ་བའི་ཆ་ལ་བལྟས་པ་ཡིན་ན། ད་ཉེ་བའི་འདི་ནས་འདས་པའི་ཉི་མ་བདུན་ནང་ཚུད་ལ་བལྟས་པ་ཡིན་ན། ནད་གཞི་གསར་པ་འགོས་ཁྱབ་འགྲོ་ཡ་གི་ཚད་འདྲ་བོ་ཡིན་ན། ཉི་མ་བརྒྱད་རིང་ལ་བསྟུད་མར་ཇེ་ཉུང་ལ་འགྲོ་བསྡད་རྒྱུ་དེ་འདྲ་ཅིག་འདུག་ཨ། དེ་ལྟ་དུས་ཙམ་པ་ལ་ཡང་དེང་སང་གི་ཅིག་ད་མང་ཚོགས་ལ་གོ་རྟོགས་སྤེལ་ཕྱོགས་རེད། གཞུང་གི་ལས་ཀ་བྱེད་ཕྱོགས་རེད། དེ་འདྲའི་མང་པོ་ཅིག་གི་སྒང་ནས་ནུས་པ་ཐོན་གྱི་ཡོད་པ་གི་རྟགས་འདྲ་བོ་ཅིག་རེད། ད་གྲངས་ཀ་ལ་ལྟ་བ་ཡིན་ན། ཡིན་ན་ད་མི་རྦད་དེ་འདས་གྲོངས་སུ་འགྲོ་གི་ཡོད་པ་དང་། དེ་ནས་རྦད་དེ་ནད་དུག་དེ་གསར་བ་ཕོག་གི་ཡོད་དེ་ལ་བལྟས་ན་ཅིག་ཉུང་རུ་འགྲོ་གི་ཡོད་པ་བཟོ་འདྲ་ཅིག་འདུག་གས། དཔེར་ན་ཁ་སང་གཅིག་པོ་རྦད་དེ་མི་100་ལྷག་དེ་རིང་རྦད་དེ་99། ད་རྦད་དེ་མི་ཤི་བའི་གྲངས་འབོར་ཡིན་ན་རེད། ཅིག་ན་ཚ་ནད་དུག་གསར་དུ་འགོས་པ་ཡིན་ན་ཁྲི་བཞི། ད་རྦད་དེ་ཇེ་མང་དང་ཇེ་མང་དུ་རྒྱ་ནག་གཞུང་གིས་ཁྱབ་བསྒྲགས་བྱེད་རྒྱུ་རེད། དེ་བལྟས་ན་ཉུང་རུ་འགྲོ་གི་ཡོད་པའི་རྟགས་མཚན་འདྲ་ཅིག་རེད་པས། ད་ང་ཚོ་ད་ལྟ་མཐོང་བསྡད་ཡ་གི་གྲངས་ཀ་དེ་ཚོ་ཏག་ཏག་ཅིག་ཡིན་དང་མིན་དེ་ང་ཚོ་ཁ་ཚོན་བཅད་ནས་བཤད་ཐུབ་ཡ་གི་ཡོད་མ་རེད་བ། དེ་གཅིག་རེད། གཉིས་ནི་ད་ལྟ་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་ལྟ་དེ་རྒྱལ་སྤྱིའི་གི་ཛ་དྲག་རང་བཞིན་གྱི་འཕྲོད་བསྟེན་གནས་བབ་ཅིག་ལ་ཡོངས་ཁྱབ་གསལ་བསྒྲགས་བྱས་པ་རེད། གསལ་བསྒྲགས་བྱས་ཚར་བའི་གཞུག་ལ་རྒྱ་ནག་གཞུང་ངོས་ནས་མཉམ་འབྲེལ་རྒྱལ་ཚོགས་མཉམ་དུ་ལས་ཀ་བྱེད་དགོས་ཀྱི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་ནས་དེ་སྒང་ལ་ལྟ་རྟོག་བྱེད་ཀྱི་ཡོད་རེད། དེ་བྱས་ཙམ་པ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཤད་བསྡད་ཡ་གི་གྲངས་ཀ་དང་ཨ་ནི་པེ་ཅིན་ནས་བཤད་བསྡད་ཡ་གི་གྲངས་ཀ་གཉིས་གཅིག་པ་གཅིག་རྐྱང་བཤད་བསྡད་ཡོད་དུས་ཙམ་པ་ཨ་ནི་ང་ཚོ་དེའི་བར་དུ་ལ་ཅིག་བཤད་ཡ་གི་དེ་གི་ཡོང་ཐུབ་ཀྱི་ཡོད་མ་རེད། ད་ཕྱི་ལོགས་ཀྱི་ཆེད་ལས་མཁས་པ་མང་པོ་ཅིག་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ཙམ་པ། ད་རེས་ཀྱི་ད་ལྟ་གི་2019ལོ་གི་ཏོག་དབྱིབས་ཕྲ་སྲིན་གསར་པ་གི་ནད་ཡམས་དེ་ཁྱབ་ཚད་དེ་ད་ལྟ་བཤད་བསྡད་རྒྱུ་གི་གྲངས་ཀ་དཔེར་ན་བཤད་ན་ད་40000ལྷག་ཙམ་ཅིག་ལབ་ཀྱི་ཡོད་རེད་བ། འདི་ད་ལྟ་ནད་པ་ཅིག་ལ་ནད་རྟགས་བྱུང་། ཁོ་རང་མ་བདེ་བ་བྱུང་ནས་སྨན་ཁང་ལ་འགྲོ་ནས་བརྟག་དཔྱད་བྱེད་རྒྱུ་གི་གྲངས་ཀ་དེ་རེད་ཟེར་གོ། ད་དེ་མ་བྱུང་བ་གི་བརྟག་དཔྱད་མ་བྱེད་མཁན་གྱི་གྲངས་ཀ་དེ་དཔེ་མ་སྲིད་དེ་ལས་མང་ང་ཡོད་རེད་བ། དེ་བྱེད་དུས་ཙམ་པ་ནད་གཞི་ཁོ་རང་གི་མི་ལ་ན་ཚ་སྐྱེ་ཚད་དེ་འདི་འདྲའི་གི་ཧ་ལས་པ་གི་ཛ་དྲག་ཅིག་མེད་རྒྱུ་གི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ཕྱི་ལོགས་ནས་ཅིག་ཕྱི་རྒྱལ་རྒྱལ་ཁབ་ཁག་ལ་གཟབ་གཟབ་བྱེད་སྟངས་ཀྱི་ཅིག་ཁོ་རང་ཚོ་དེ་ལ་ཁ་གཏད་རྒྱག་སྟངས་ཀྱི་སྲིད་ཇུས་འདྲ་བོ་ཅིག་དང་མ་སོང་ན་ཡང་ཅིག་ཛ་དྲག་པོ་ཡིན་པ་རོ་ཅིག་ད་ལྟ་སིང་ག་པུར་ལ་ཉེ་དེ་རིང་ཡིན་པ་ཡིན་ན་སིང་ག་པུར་གྱི་གསར་འགྱུར་དེ་ནང་ལ་དངུལ་ཁང་ཅིག་གི་ནང་ལ་ཅིག་ཁང་ས་གཅིག་སྒང་ལ་མི་300ཙམ་ལས་ཀ་བྱེད་ཀྱི་ཡོད་པ་ཚང་མ་གུང་སེང་བཏང་ནས་ནང་ལ་བཏང་འདུག་དེ་ནང་ལ་མི་གཅིག་ནད་པ་བྱུང་བ་རྒྱུ་མཚན་ལ་བརྟེན་ནས། དེ་བྱས་ཙམ་པ་དེ་འགོས་ཁྱབ་འགྲོ་ཡ་དེ་ཧ་ལས་པ་གི་མགྱོགས་པོ་ཡོད་དེ་ཅིག་དེ་འདྲ་ཞིག་རོགས་ཁོ། ད་དེ་ནས་ད་ང་ཚོ་གྲངས་ཀ་སྒང་ནས་ད་ཁ་སང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་རུ་ཁག་ཅིག་གཞི་ནས་རྦད་དེ་པེ་ཅིན་ལ་སླེབས་པ་རེད། རྒྱ་ནག་ལ་སླེབས་ནས་ད་ཅིག་ཝུ་ཧན་འདྲ་དུ་བ་ཕྱིན་ནས་ད་རྒྱ་ནག་གཞུང་དང་མཉམ་འབྲེལ་བྱས། ད་དེ་ཧ་ལམ་ཟླ་བ་གཅིག་གི་གཅིག་རྗེས་ནས་གཞི་ནས་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་རྒྱ་ནག་གཞུང་ད་ལྟ་མཉམ་འབྲེལ་བྱེད་ཀྱི་ཡོད་པ་འདི་ལ་བརྟེན་ནས་ཅིག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ད་ནད་ཡམས་འདི་ཅིག་འགོག་ཐུབ་ཡ་ལ་སྔར་ལས་ལྷག་པའི་ནུས་པ་ག་རེ་ག་རེ་ཐོན་གྱི་རེད་བསམ་གྱི་འདུག། རྩ་བའི་ཆ་ནས་ང་ཚོ་ནད་ཡམས་འགོག་ཡ་ལ་རྒྱུ་རྐྱེན་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ཙམ་པ་ལ། གནས་ཚུལ་དེ་ཁ་གསལ་པོ་བྱས་ནས་ག་བ་ནས་ཡིན་ན་གནས་ཚུལ་དེ་ཁ་གསལ་པོ་བྱས་ནས་བཤད་ཡ་དེ་རེད། གནས་ཚུལ་དེ་ཁ་གསལ་པོ་བྱས་ནས་བཤད་ཡ་གི་སྒང་ལ་མང་ཚོགས་ནང་ལ་དཀྲོག་རྐྱེན་མ་སློང་ཡ། མང་ཚོགས་ནང་ལ་བརྡབ་གསིག་མ་བཏང་ཡ། མང་ཚོགས་ལ་ཞེད་སྣང་མ་སྔོག་ཡ་དེ་གལ་ཆེན་པོ་རེད། དེ་མ་སྔོག་པ་བྱས་ནས་མང་ཚོགས་ངོས་ནས་དེ་ལ་མཉམ་རུབ་ཡག་པོ་བྱས་སོང་བ་ཡིན་ན། དཔེར་ན་ཆ་བཞག་ན་མི་གཅིག་ལ་ནད་གཞི་ཕོག་སོང་བ་ཡིན་ན་སོ་སོ་ལ་ནད་རྟགས་དེ་ཐོན་གྱི་ཡོད་ན་དེ་གསང་བ་མ་བྱས་པ་བྱས་ནས་ཁ་ཐུག་ཁོ་རང་ས་གནས་སོ་སོ་གི་འཕྲོད་བསྟེན་སྡེ་ཁག་ལ་འབྲེལ་བ་བྱས། ས་གནས་སོ་སོ་ནས་འདུག་སེ་ནས་སྟངས་འཛིན་བྱས་ནས་སོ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 ་ཚོད་འཛིན་བྱས་ནས་མཚམས་བཅད་ནས་བསྡད་པ་ཡིན་ན་འདི་ཁྱབ་གདལ་འགྲོ་ཡ་ལ་ཚད་བཀག་དེ་བྱེད་ཚད་དེ་ཧ་ལས་པ་ཤུགས་ཆུང་འགྲོ་གི་རེད། ད་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་མཉམ་དུ་མཉམ་ལས་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་ཙམ་པ་ལ། ད་ང་ཚོ་ཕྲ་སྲིན་ཁོ་རང་གི་ངོ་བོ་དང་རང་བཞིན་ཁོ་ཁྱབ་སྤེལ་འགྲོ་སྟངས་ཀྱི་འདི་ལ་ཞིབ་འཇུག་བྱེད་ཡ་དེ་སྒང་ནས་ང་ཚོ་དེ་སྒང་ལ་ཤེས་རྟོགས་ཡག་པོ་ཅིག་ཡོང་ཡ་དེ་ལ་ཕན་རྒྱ་ཆེན་པོ་ཐོགས་ཀྱི་རེད། དེ་ཐོགས་པ་ཡིན་ན་ད་ཁོ་རྒྱ་ཆུང་ས་ནས་བཤད་པ་ཡིན་ན། སྐབས་ཐོག་སྐབས་ཐོག་གི་ནད་པ་ཁོ་རང་གི་ནད་རྟགས་ལ་ཚོད་འཛིན་བྱེད་ཡ་གི་སྨན་སྣ་ག་རེ་སྡེབ་སྦྱོར་བྱེད་དགོས་ཀྱི་འདུག་ག་རེ་ཡག་པོ་འདུག་ སྨན་ཡོད་བསྡད་རྒྱུ་དེ་ཚོ་ནང་ནས་ག་རེ་བེད་སྤྱོད་བཏང་ན་ཡག་པོ་འདུག་དེའི་སྒང་ནས་ཕྱིན་ནས་ཡོང་། ཨ་ནི་འཛམ་བུ་གླིང་རྒྱལ་ཁབ་སོ་སོ་ལ་ཡོད་རྒྱུ་གི་སྨན་རྫས་དེ་འདྲའི་འདྲ་མི་འདྲ་སྒང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་སྣེ་ཁྲིད་ནས་ཡོང་ནས་སྨན་རྫས་དེ་ཚོ་རྒྱ་ནག་ནང་ལ་ད་ཅིག་ཡོད་རྒྱུ་བཟོ་དགོས་ར་ཟེར་བ་ར། འདི་འདྲའི་སྒང་ལ་ཕན་ཆ་ཆེན་པོ་ཐོགས་ཐུབ་ཀྱི་རེད། དེའི་ཕན་ཆད་ནི་ད་ནད་ཡམས་མི་གཅིག་ནས་གཅིག་ལ་འགོས་ཁྱབ་འགྲོ་ཡ་དེའི་སྒང་ལ་མང་ཚོགས་རང་ངོས་ནས་འགན་ལེན་ནས་སོ་སོ་ལ་ནད་རྟགས་ཡོད་ན་ནད་རྟགས་དེ་སྐབས་ཐོག་སྐབས་ཐོག་ལ་ཅིག་ས་གནས་སོ་སོ་གི་འབྲེལ་ཡོད་སྡེ་ཁག་ལ་ཡར་ཞུ་བྱ་ཡ་རེད། དེ་ནང་བཞིན་གྱི་སོ་སོ་སོ་མཚམས་བཅད་ནས་བསྡད་ཡ་རེད། དེ་ནང་བཞིན་གྱི་མི་མང་སོ་སོ་ས་ཆ་འགྲོ་མི་དགོས་ས་ལ་མ་འགྲོ་ཡ། སོ་སོ་མཚམས་བཅད་ནས་བསྡད་ཐུབ་ས་ལ་བསྡད་དགོས་ས་ལ་བསྡད་ཐུབ་ཡ་དེ་ད་གནད་འགག་ཆེ་ཤོས་དེ་ཆགས་ཀྱི་རེད་འོང་། ད་དེ་ནས་ཝུ་ཧན་གྱི་ན་ཚ་འདི་ཅིག་རྒྱ་ནག་གཅིག་པོ་མ་རེད། ཧུའུ་པེ་ཞིང་ཆེན་གཅིག་པོ་མ་རེད། ད་བོད་ཀྱི་ས་ཐོག་བར་རྦད་དེ་ཁྱབ་ཡོང་གི་ཡོད་རེད། དང་པོ་ལྷ་ས་གཅིག་ཁྱབ། ལྷ་ས་གི་ནད་པ་དེ་དེ་རིང་སྨན་ཁང་ནས་དྲག་ནས་ད་སྨན་ཁང་ནས་ཕྱིར་ལོག་ཐོན་པ་དེ་འདྲ་རེད། ད་ད་ནང་བར་དུ་ཅིག་བལྟས་པ་ཡིན་ན། དཀར་མཛེས་བོད་རིགས་རང་སྐྱོང་ཁུལ་བ་འདི་འདྲ་གི་ནད་པ་36འདུག 36འདུག་དེའི་ནང་གི་31དེ་རྟའུ་རྫོང་གཅིག་པོ། དེའི་ནང་གི་ཁྱིམ་ཚང་གསུམ་གི་རེད་ཟེར་གི་འདུག་དེ་ནས་ཟི་ལིང་གྲོང་ཁྱེར་ན་མི་15། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ན་མི་ནད་པ་དྲུག་དེ་ནས་མཚོ་བྱང་ན་མི་གསུམ། དེ་ནས་རྔ་བ་ན་མི་གཅིག་བཅས་ད་དེ་འདྲ་འདུག་ཟེར། ད་གང་ལྟར་ཉི་མ་རེ་རེ་རེ་ནས་བོད་ཀྱི་ས་ཁུལ་ཁག་འདི་ཚོ་ནད་པ་ཡི་གྲངས་འབོར་འདི་ནི་མང་རེ་མང་རེ་འགྲོ་གི་འདུག་ཅིག་དེ་བོད་པའི་མི་འབོར་དང་དེ་ནས་ནད་པའི་གྲངས་འབོར་འདི་ད་ཅིག་ཚབས་ཆེན་པོ་ར་ཅིག་མང་པོ་ཅིག་ཡིན་ན་ཡང་འདི་ཅིག་དེ་འདྲ་གནད་འགག་ཆེན་པོ་ཅིག་མ་རེད། ད་དེ་མི་སྒེར་གཅིག་གི་ཚེ་སྲོག་སྒང་ནས་བཤད་པ་ཡིན་ན། མི་གཅིག་ལ་འགོས་པ་ཡིན་ན་དེ་ཁོ་ཛ་དྲག་རེད། ཁོ་ཉེན་ཁ་ཆེན་པོ་རེད། ཡིན་པ་ཡིན་ན་སྤྱི་ཚོགས་ཅིག་གི་ངོས་ནས་བཤད་པ་ཡིན་ན། ད་སྤྱི་ཚོགས་འཕྲོད་བསྟེན་གྱི་ངོས་ནས་ནད་ཡམས་རིག་པ་གི་ངོས་ནས་བཤད་པ་ཡིན་ན། བརྒྱ་ཆ་དེ་ཧ་ཅང་ཉུང་ཉུང་རེད། དཔེར་ན་བྱས་ན་མཚོ་སྔོན་ཞིང་ཆེན་ནང་ལ་ཡིན་ན་མི་ས་ཡ་6་ཙམ་ཡོད་རེད། ས་ཡ་6་ནང་ནས་མི་18་ལ་བགོ་བཤའ་ལབ་ན་དེ་དཔེ་ཆུང་ཆུང་རེད། ད་དེ་དེ་ནང་བཞིན་གྱི་ད་བོད་རིགས་འདུས་སྡོད་ཀྱི་ཞིང་ཆེན་དང་ལྗོངས་ཁག་ནང་ལ་བལྟས་པ་ཡིན་ན་མི་མང་ཤོས་དེ་སི་ཁྲོན་ནང་ལ་ཡོད་རེད། སི་ཁྲོན་ལ་མི་400་ད་500་མ་ཟིན་ཅིག་འདུག་དེ་འདྲ་ཅིག་ལ་ན་ཚ་འགོས་བསྡད་རྒྱུ་དོན་དག་དེ་རེད། དེ་ནང་ནས་ཡང་མང་ཤོས་དེ་འདུག་ཟེར་ནས་ད་བོད་རིགས་འདུས་སྡོད་ཁག་ལ་མི་30་40་ཅིག་གི་གྲངས་ཀ་དེ་ད་ལྟ་དེ་ཁྱེད་རང་ཚོ་བསྟན་བཞག་རྒྱུ་དེ་རེད། ད་གྲངས་ཀ་དེ་གལ་སྲིད་དངོས་གནས་ཅིག་ཡིན་པ་ཡིན་ན་འདི་ཧ་ལས་པ་ཆུང་ཆུང་རེད། ཉུང་ཉུང་རེད། ད་དེ་ནས་བོད་ཀྱི་ས་གནས་ཁག་ན་ཚ་འདི་ཁྱབ་པ་ཡིན་ན། རྒྱ་ནག་ནང་བཞིན་དང་ཝུ་ཧན་ནང་བཞིན་གྱི་ཅིག་ད་སྨན་ཁང་སྨན་པ་ད་མཐུན་རྐྱེན་མེད་པ་ད་བརྒྱ་ཆ་100་ད་ང་ཚོ་རྦད་དེ་ག་ཐག་བཅད་ནས་བཤད་ཐུབ་ཀྱི་རེད། དེ་འདྲ་སོང་ཙང་ཅིག་བོད་པའི་ས་ཐོག་གི་ནས་ད་འདི་ལས་ཅིག་རྦད་དེ་ཡོངས་ཁྱབ་ཀྱི་ཅིག་ཁྱབ་པ་ཡིན་ན། ཅིག་བོད་པ་ཚོ་ངོས་ནས་འདི་ལ་ཅིག་ས་གནས་སོ་སོ་རྦད་དེ་གཞུང་ར་དེ་འདྲ་གི་ཅིག་གྲ་སྒྲིག་ག་རེ་ག་རེ་ར་ཅིག་བྱེད་ཀྱི་ཡོད་མེད་དེ་ཚོ་ཅིག་ད་ཉམས་ཞིབ་བྱེད་ཡོང་དུས་ག་རེ་ག་རེ་ཧ་གོ་གི་འདུག་རྩ་བའི་ཆ་ནས་ནད་ཡམས་དེ་འདྲའི་གློ་བུར་དུ་བྱུང་ཡོང་དུས་ཙམ་པ་ལ། རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན། ས་གནས་ག་འདྲ་ཅིག་ཡིན་པ་ཡིན་ན། ཁོ་དཀའ་ངལ་འཕྲད་དེ་བརྒྱ་ཆ་100་ཐམ་པ་ཡོང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ཨ་རི་ལ་སོགས་པ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་ནས་ཡིན་པ་ཡིན་ན། དེ་སྔོན་འགོག་གི་ཐབས་ལམ་དེ་ཤུགས་ཆེན་པོ་བྱས་ནས་སྤེལ་དགོས་ཡ་རྒྱུ་མཚན་དེ། ན་ཚ་དེ་འདྲ་ཅིག་ད་རེས་ཀྱི་ཕྲ་སྲིན་དེ་ཡིན་པ་ཡིན་ན་གསར་པ་རེད། ཚན་རིག་གི་དེ་སྔོན་མ་ཤེས་རྒྱུ་དེ་འདྲ་ཅིག་རེད། དེ་གི་རང་བཞིན་དང་གནས་བབ་དེ་འདྲ་མང་པོ་ཅིག་ཤེས་ཀྱི་ཡོད་མ་རེད། དེའི་སྒང་ལ་མི་མང་པོ་ཅིག་ལ་གློ་བུར་དུ་འདུག་སེ་ནས་ན་ཚ་དེ་འགོས་ཡོང་དུས་ཙམ་པ་ལ། དེ་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། ད་དེ་ནང་བཞིན་ང་ཚོ་བོད་རེད། ང་ཚོ་བོད་ལ་ཆ་མཚོན་པ་ཡིན་ན། ད་ཁྱེད་རང་གོང་དུ་ཞུས་པ་ནང་བཞིན་གསུངས་པ་ནང་བཞིན་གྱི་རེད་དེ། མཐུན་རྐྱེན་གྱི་ཐད་ནས་ཝུ་ཧན་ནང་བཞིན་ཡང་ན་རྒྱ་ནག་གི་གྲོང་ཁྱེར་གཞན་པ་ནང་བཞིན་ཡོད་མ་རེད། དེ་མེད་པ་སྒང་ལ་ང་ཚོ་སྤྱི་ཚོགས་ནང་ལ་དཀྲོག་གཏམ་དེ་བཤད་ཡམས་དེ་ཁྱབ་སྤེལ་འགྲོ་ཡ་དེ་ད་སྤྱི་ཚོགས་ཚང་མ་ནང་ལ་རེད། དེ་ཧ་ཅང་མགྱོགས་པོ་འདུག་སེ་འགྲོ་བསྡད་དེ་འདྲ་ཅིག་རེད། དེ་སྒང་ལ་ང་ཚོ་ཅིག་སྐྱབས་འགྲོ་རྒྱུད་ལ་ཡོད་ན་ན་ཚ་འགོ་གི་མ་རེད་ཟེར་ཡ་འདྲ་བོ། ཨ་ནི་དེ་འདྲའི་གི་ད་བོད་བསོད་ནམས་ཆེན་པོ་ཡིན་དུས་ཙམ་པ་དེ་འདྲའི་ཕོག་གི་མ་རེད་ཟེར་ཡ་ལ་སོགས་པ་དེ་འདྲའི་གི་སྐད་ཆ་ཡང་མང་པོ་ཅིག་སྤྱི་ཚོགས་ནང་འགྲོ་བསྡད་ཡོད་རེད། ཁ་ཤས་རྨི་ལམ་ནང་ལ་ཞོགས་པ། ང་རྨི་ལམ་ཅིག་བཏང་སོང་། རྨི་ལམ་ནང་ལ་ཞོགས་པ་བརྒྱབ་ན་ན་ཚ་དྲག་འགྲོ་གི་འདུག་གཟུངས་སྔགས་ཅིག་བགྲང་གི་བགྲང་གི་ཞོགས་པ་བརྒྱབ་ན་ན་ཚ་དྲག་འགྲོ་གི་འདུག་ཟེར་ཡ་དང་། དེ་ནས་བླ་མ་གི་བྱིན་རླབས་ཞུ་ཡ་དང་། དེ་འདྲའི་སྒང་ནས་ན་ཚ་དྲག་འགྲོ་གི་འདུག་ཟེར། འགོག་ཐུབ་ཀྱི་འདུག་ཟེར་ཡ། དེ་འདྲའི་གི་ང་ཚོ་ལ་གོ་རྟོགས་ཧ་ཅང་ཞན་པོ་ཡོད་པ་གི་རྒྱུ་མཚན་དེ་ལ་བརྟེན་ནས། ང་ཚོ་ལ་གྲངས་ཀ་ཉུང་ཉུང་ཅིག་ནང་ལ་ཕོག་པ་ཡིན་ན་དེ་ཁྱབ་སྤེལ་ཅིག་འགྲོ་བ་ཡིན་ན། དེ་ཧ་ཅང་གི་ཉེན་ཁ་ཆེན་པོ་ནས་དེ་འདྲ་ཅིག་ལ་སླེབས་ཀྱི་རེད། ད་དེ་ནས་ཅིག་ཁྱེད་རང་གིས་ད་ལྟ་ཟེར་བ་ནང་བཞིན་གྱི་ཅིག་བོད་པ་ཚོ་སྲོལ་རྒྱུན་གྱི་ཅིག་ང་ཚོ་ན་གི་མ་རེད། རྦད་དེ་བྱིན་རླབས་ཡོད་རེད། ས་གཙང་མ་རེད། ང་ཚོ་ན་གི་མ་རེད་ཟེར་ནང་ཆུང་གི་གོམས་གཤིས་ཅིག་ཡོད་པ་དང་གཅིག་དེ་ནས་ཅིག་ང་ཚོ་ད་བོད་ནང་ལོགས་ན་ངས་དེ་སྡུག་ག་རེད་ཟེར་གི་མེད། ད་རྦད་དེ་ན་ཚ་དེ་འགོག་ཐུབ་ཀྱི་རེད། འདི་བཅོས་ཐུབ་ཀྱི་རེད། སྨན་འདི་ཡོད་འདི་ཡོད་ཟེར་ག་མང་པོ་ཅིག་བཀྲམ་གི་འདུག་མི་གིས་དེ་ལ་མཐའ་གཅིག་ཏུ་བློ་བཅོལ་བ་ཡིན་ན། ཅིག་ཡང་མཐར་ཐུག་རྦད་དེ་བཅོས་མ་ཐུབ། འགོག་མ་ཐུབ་དེ་འདྲ་ཡིན་ན། ཅིག་སོ་སོ་རྦད་དེ་ཅིག་ སྣང་ཆུང་ཤོར་བའི་གོམས་གཤིས་དེ་གི་གཅིག་དེ་ནས་ཅིག་བོད་པ་གི་བོད་སྨན་འདྲ་དེ་འདྲ་གི་བྱེད་ཐུབ་ཀྱི་ཡོད་དྲན་མེད་དེ་འདྲ་རྦད་དེ་མཐར་ཐུག་གི་སྐྱབས་བཅོལ་བ་ཡིན་ན་དེ་ཡང་བཅོས་མ་ཐུབ་པ་ཡིན་ན་དེ་གི་རྦད་དེ་ཡང་ན་ཚ་འདི་ཁྱབ་གདལ་འགྲོ་རྒྱུ་གི་ཉེན་ཁ་མཐོང་གི་འདུག་གས། འདི་ཉེན་ཁ་སྐྱེ་ཡག་གི་རྒྱུ་གཙོ་བོ་ཅིག་ཆགས་ཀྱི་རེད་འོང་། ང་ཚོ་སྤྱི་ཚོགས་འཕྲོད་བསྟེན་གྱི་སྒང་ནས་སྐད་ཆ་བཤད་པ་ཡིན་ན། ད་ང་ཚོ་བོད་སྐད་ལ་ཐད་ཀར་བསྒྱུར་བ་ཡིན་ན་ང་ཚོ་ཁ་རྗེ་དབང་ཐང་ཟེར་གྱི་རེད་བ། ད་Socio-economic status ཟེར་རྒྱུ། ཁ་རྗེ་དབང་ཐང་དེའི་ནང་ལ་གཙོ་བོ་གཅིག་ག་རེ་ཚུད་དགོས་རེད་ཟེར་ན། ང་ཚོ་སློབ་གསོ་དེ། སློབ་སྦྱོང་གི་ཆུ་ཚད་དེ། འདི་ཧ་ལས་པ་གལ་ཆེན་པོ་བརྩི་གི་རེད། ད་ང་ཚོ་ཡིན་པ་ཡིན་ན་ཕྲ་ཕུང་ཟེར་ན་ག་རེ་ཡིན་པ་ཧ་གོ་མཁན་དཔེ་མ་སྲིད་ཉུང་ཉུང་རེད། དེ་ནང་བཞིན་གྱི་ཕྲ་སྲིན་ཟེར་ན་ག་རེ་ཡིན་པ་འདི་ལ་ངོས་འཛིན་བྱེད་སྟངས་འདི་ཧ་ལས་པ་ལྐོག་གྱུར་ཅིག་དང་དེ་འདྲ་ཅིག་རེད། ང་ཚོ་འདི་ཚོ་ངོས་འཛིན་ཡག་པོ་ཅིག་མ་ཐུབ་པ་ཡིན་ན། དེ་ནི་ང་ཚོ་ཅིག་ཧ་ལས་པ་རེད། དེང་སང་བོད་ནང་ལ་ད་ཅིག་རྩམ་པ་མེ་འདྲ་བཏང་ནས་ད་གསུར་བཏང་གི་འདུག་གསུར་བཏང་ནས་རྦད་དེ་ལམ་ཁ་གང་ཚང་ལ་རྩམ་པ་བྱུགས་ནས་རྦད་དེ་རྩམ་པ་གཏོར་ནས་རྩམ་པ་དེ་ད་མེ་ནང་ལ་བསྲེགས་ནས་དུ་བ་དེ་ཞེ་པོ་འཁྱིལ་བཅུག་འདི་གིས་ཅིག་ཕྲ་སྲིན་གཙང་མ་བཟོ་ཡག་གི་རེ་བ་དེ་འདྲས་རྒྱབ་མཁན་དེ་འདྲས་ཡིད་ཆེས་བྱས་ནས་དངོས་སུ་དེ་འདྲས་བྱེད་མཁན་དཔེ་མང་པོ་ཡོང་གི་ཡོད་རེད། རྩ་བའི་ཆ་ནས་ང་ཚོ་སྐྱེ་ལྡན་གྱི་རིགས་མེ་འདྲ་བཏང་པ་ཡིན་ན། ད་ང་ཚོ་སྤོས་དང་བསང་དང་ད་འདི་འདྲའི་གསུར་བཏང་ཡ་འདི་འདྲའི་ཚང་མ་གིས་རླུང་ཁམས་འབག་བཙོག་བཏང་ཡ་མ་ཟད། འདི་གིས་མི་ལ་ནད་གཞི་སྐྱེ་ཡ་གི་འདི་འདྲའི་རྡུལ་ཕྲ་རབ་འདི་འདྲའི་མང་པོ་ཅིག་རླུང་ཁམས་ནང་ལ་གཏོར་གྱི་ཡོད་རེད། དགུན་ཁ་གི་དུས་ཚིགས་དེ་འདྲའི་ཅིག་ལ་ནད་ཡམས་དེ་འདྲའི་ལྡང་བསྡད་རྒྱུ་སྐབས་དེ་འདྲའི་ཅིག་ལ། བོད་ཀྱི་མཐོ་སྒང་དེ་ལ་མཁའ་དབུགས་དེ་དཔེ་མ་སྲིད་ཚད་ཉུང་ཉུང་རེད། ས་ཆ་གཞན་པ་དང་བསྡུར་བ་ཡིན་ན། འདི་འདྲའི་ནང་ལ་ད་དུང་རླུང་ཁམས་དེ་བཙོག་པ་བཟོ་བ་ཡིན་ན། ཨ་ནི་མི་ལ་ནད་གཞི་ཕོག་ཡག་གི་གོ་སྐབས་དེ་ཆེ་རུ་བཏང་ཡ་དེ་འདྲ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་དུས་རྒྱུན་ནས་ཅིག་ཧ་ལས་པ་རེད། སློབ་སྦྱོང་གི་སྒང་ལ་ཡིན་པ་ཡིན་ན་ག་རེ་སྒང་ལ་ཡིན་པ་ཡིན་ན་ང་ཚོ་ཅིག་ཚན་རིག་གི་དེ་རྒྱུས་ལོན་བྱེད་ཡ་དང་གོ་རྟོགས་སྤེལ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་རེད། དེ་འདྲ་ཅིག་མ་ཆགས་པ་ཡིན་ན། ད་ད་ལྟ་གི་དོན་རྐྱེན་འདྲ་བོ་དེ་འདྲ་ཅིག་བྱུང་བ་ཡིན་ན་ང་ཚོ་རྦད་དེ་ཧ་ལས་པ་གི་ད་ཛ་དྲག་པོ་ཆགས་ཡ་གི་གནས་སྟངས་དེ་འདྲ་ཅིག་རེད། ད་ད་ལྟ་ཝུ་ཧན་ཟེར་ཡ་དེ་ང་ཚོ་གྲོང་ཁྱེར་དེ་གྲོང་ཁྱེར་ས་ཆ་སྒང་ནས་ས་ཁྱོན་ཆུང་ཆུང་ཅིག་རེད། ད་མཚོ་སྔོན་ཞིང་ཆེན་དང་བསྡུར་བ་ཡིན་ན་མཚོ་སྔོན་ཞིང་ཆེན་ཝུ་ཧན་གྲོང་ཁྱེར་དང་བསྡུར་བ་ཡིན་ན་མཚོ་སྔོན་ཞིང་ཆེན་དེ་ལྡབ་མང་པོ་གི་ས་ཁྱོན་ཆེན་པོ་དེ་འདྲ་རེད། ས་ཁྱོན་ཆེན་པོ་དེ་འདྲ་ཅིག་སྒང་ལ་ང་ཚོ་མི་ས་ཡ་5་6་ཅིག་མ་གཏོགས་བསྡད་ཀྱི་ཡོད་མ་རེད། ཝུ་ཧན་གྲོང་ཁྱེར་འདྲ་བོ་ཡིན་པ་ན་ས་ཆ་ཆུང་ཆུང་དེ་འདྲ་ཅིག་ནང་མི་ས་ཡ་11་12་བསྡད་ཡ་དེ་འདྲ་ཅིག་རེད། དེ་འདྲའི་ས་ཁྱོན་གྱི་དབང་གིས་ད་མི་ཚོགས་མང་ས་ལ་ཡོད་དུས་ཙམ་པ་ལ་ཁོ་ཝུ་ཧན་གྲོང་ཁྱེར་ནང་ལ་ཁྱབ་སྤེལ་དེ་ཤུགས་ཆེན་པོ་ཅིག་ཕྱིན་པ་རེད། ང་ཚོ་བོད་ལ་དེ་འདྲ་ཅིག་ཁྱབ་སྤེལ་མ་འགྲོ་ཡ་དེ་མི་ཚང་མ་ཁ་ཐོར་ལ་བསྡད་ཡོད་པ་རྒྱུ་མཚན་དེ་ལ་བརྟེན་ནས་ཁྱབ་སྤེལ་ཅིག་འགྲོ་མ་ཐུབ་པ་རེད་མ་གཏོགས། གལ་སྲིད་མི་ཚོགས་མང་ས་ཅིག་ལ་དེ་ཁྱབ་སྤེལ་ཅིག་ཕྱིན་པ་ཡིན་ན་ང་ཚོ་ལ་དེའི་སྒང་ནས་གྲ་སྒྲིག་གང་ཡང་ཡོད་མ་རེད། དངོས་པོ་མཐུན་རྐྱེན་སྒང་ནས་ཡོད་མ་རེད། བསམ་བློ་སྒང་ནས་ཡོད་མ་རེད། གོ་རྟོགས་སྒང་ནས་ཡོད་མ་རེད། འདི་དཔེ་མ་སྲིད་ཉེན་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཨང་། ད་དེ་ནས་བོད་ཀྱི་ཅིག་ད་བླ་མ་ཆེ་ཁག་ར་ད་ཅིག་དཔེ་ད་དགོན་སྡེ་ཚང་མ་ད་མདོ་དབུས་ཁམས་གསུམ་གྱི་ད་མང་པོ་ཅིག་གི་ད་ཝུ་ཧན་ན་དཔེ་ད་ད་མི་མང་ཤོག་སྒོར་དཔེ་ད་འབུམ་ཕྲག་མང་པོ་ཞལ་འདེབས་ལས་བྱེད་དེ་འདྲ་སྤྲོད་ཀྱི་འདུག་ཝུ་ཧན་མི་མང་ངོས་ནས་ཞལ་འདེབས་སྤྲོད་དགོས་ཀྱི་རེད། ཡིན་ན་ད་ད་ལྟ་ང་ཚོ་རྒྱ་ནག་གི་ལྐོག་ཟ་རུལ་སུངས་དང་རྒྱ་ནག་གི་དཔེ་ད་ལམ་ལུགས་དེའི་འོག་ནས་བལྟས་པ་ཡིན་ན། ཅིག་དངོས་གནས་ཝུ་ཧན་མི་མང་དཔེ་ད་ན་ཚ་ན་བསྡད་ཡོད་མཁན་དེ་ཚོ་བོད་ཀྱི་རོགས་དངུལ་དེ་ཚོ་མར་འབྱོར་གི་རེད་འབྱོར་གི་མ་རེད། དཔེ་ད་འཇའ་ཡལ་བ་ནང་བཞིན་རོགས་དངུལ་དེ་ཚོ་ཡལ་འགྲོ་ཡ་ཉེན་ཁ་མི་འདུག་གས། འདི་ཚོ་དཔེ་ད་ཅིག་རོགས་དངུལ་དེ་སྤྲད་པ་དེ་ཡག་པོ་རེད། ད་དངོས་གནས་དམིགས་སྒོ་དེ་ཁྱེད་རང་གིས་བལྟས་ན་འགྲོ་གི་རེད་འགྲོ་གི་མ་རེད། ད་དེ་ཆབ་སྲིད་དབྱེ་ཞིབ་པ་ཚོ་ལྟ་ཡ་རེད། ང་ཚོ་སྤྱི་ཚོགས་འཕྲོད་བསྟེན་སྒང་ལ་ཡིན་དུས་ཙམ་པ་ལ་དེ་ངས་ཞུ་སྐད་བཤད་ཤེས་ཀྱི་མ་རེད་བ། དེ་སྒང་ལ་ཡིན་པ་ཡིན་ན་ཡང་ད་ཝུ་ཧན་ལ་དུས་སུ་དཀའ་ངལ་དེ་འདྲ་ཞིག་འཕྲད་པ་དེ་ཝུ་ཧན་ས་གནས་གཅིག་པོ་མ་རེད། རྒྱ་ནག་ཁྱོན་ཡོངས་ཀྱི་མི་ནང་མི་གི་སེམས་ནང་ལ་ཞེད་སྣང་ཅིག་སླེབས་བསྡད་ཡོད་རེད། གནས་སྐབས་དེ་འདྲ་ལ་ང་ཚོ་བོད་ཀྱི་ས་ཁུལ་ནས་དུས་སུ་ནས་རྒྱ་ནག་མི་མང་ལ་ཅིག་ག་ལབ་དགོས་ད་གདུང་སེམས་མཉམ་སྐྱེད་ཀྱི་བསམ་པ་མཚོན་ཡ་ཟེར་ན་མི་འདུག་རྒྱབ་སྐྱོར་གྱི་བསམ་པ་མཚོན་ཡ་ཟེར་ན་མི་འདུག་སྐྱིད་སྡུག་མཉམ་མྱོང་གི་བསམ་པ་མཚོན་ཡ་གི་རྟགས་དེ་འདྲ་ཅིག་བསྟན་པ་ཡིན་ན། འདི་གིས་ད་ང་ཚོ་ནམ་རྒྱུན་བཤད་དེ་རྒྱ་མི་རིགས་དང་བོད་མི་རིགས་ཀྱི་བར་ལ་འབྲེལ་ལམ་ཡག་པོ་སེམས་དགོས་ཡ་གི་འདི་སྒང་ནས་འདི་རྒྱ་མི་རིགས་ཀྱིས་གོ་བ་ཡིན་ན་ཁོ་རང་ཚོ་བསམ་བློ་ནང་ལ་ཨོ་བོད་ནས་དངོས་གནས་ང་ཚོ་ལ་དེ་འདྲའི་གི་སེམས་འགུལ་ཐེབས་ཡ་གི་ལས་ཀ་ཞིག་བྱ་བསམ་ཡ་གི་ཚོར་སྣང་ཏན་ཏན་ཡོང་གི་རེད་བསམ་གི་འདུག་རེད། ད་ཚོར་སྣང་ད་ཏན་ཏན་ཡོང་གི་རེད། ཡིན་ན་ད་དེ་འཕྲོད་ས་དེ་ཅིག་འཕྲོད་ན་ཡག་པོ་རེད། ད་ཡིན་ན་ད་འཕྲོད་མི་འཕྲོད་དེ་ཡང་ད་ཐེ་ཚོམ་རེད་འདུག་བ། ད་དེ་ནས་ཉེ་ཆར་རང་ད་དཔེ་དེ་གཞས་མ་ཨ་ལན་ཟླ་བ་སྒྲོལ་མ་དང་དེ་ནས་ཚེ་དབང་ལྷ་མོ་གཉིས་འགོ་ཁྲིད་ནས་ད་དེའི་རྗེས་ལ་བཞག་པ་རིན་པོ་ཆེ་དང་ད་དེ་རིང་དུ་བ་བཙུན་མ་ཤེས་རབ་ཆོས་མཚོ་ཟེར་ཡ་ཚོ་ར་ད་ལྡི་ཚ་དགོན་པ་ཟེར་ཡ་ཚོ་ར་འདི་འདྲ་དཔེ་དེ་ད་བོད་ཀྱི་ས་ཆ་མང་པོ་ཅིག་གི་ད་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ད་དེ་ནས་རྟའུ་རྫོང་ར་དེ་འདྲ་དཔེ་དེ་ད་ཅིག་ད་ཁ་རས་ར་དེ་འདྲ་ཡིན་ན་རེད། པེ་ཤ་ཡིན་ན་རེད། སྒོར་མོ་དེ་འདྲ་གི་དཔེ་དེ་རོགས་རམ་བྱེད་ཀྱི་འདུག་ འདི་ཚོ་ཅིག་བོད་པའི་ས་ཐོག་རྦད་དེ་ད་ཅིག་རོགས་རམ་དེ་སྤྲད་ན་ཕན་ཐོགས་ག་ཚོད་ཙམ་ཡོད་རེད་བསམ་གྱི་འདུག་ད་དེ་གནས་སྟངས་སོ་སོ་ལ་རག་ལས་དགོས་རེད་བ། དཔེར་ན་ཆ་བཞག་པ་ན་ཅིག་ནད་པ་ཅིག་འདུག་སེ་ན་ནས་ནང་ལ་ཉལ་བསྡད་ཡོད་ན། ད་མི་ཚང་མ་དེ་ལ་རྒྱབ་སྐྱོར་བྱས་ནས་པེ་ཤ་སྤྲད་པ་ཡིན་ན་དེ་གི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ད་སྨན་བཅོས་མཐུན་རྐྱེན་བསྐྲུན་ཡ་དང་དུས་རྒྱུན་ནས་ང་ཚོ་ངས་དུས་རྒྱུན་འདུག་སེ་ནས་ཞུ་བསྡད་ཀྱི་ཡོད། ང་ཚོ་བོད་ནང་ལ་འཕྲོད་བསྟེན་གྱི་དཀའ་ངལ་དེ་ཧ་ལས་པ་ཚད་མཐོ་བོ་རེད། མང་པོ་ཅིག་མོ་ནད་ཀྱི་རིགས་མང་པོ་ཅིག་ང་ཚོ་སྐྱེ་དམན་གྱི་རིགས་ལ་སྐྱེས་མ་ཚོ་ལ་གཟུགས་པོ་འཁྲུ་ས་གི་ཁོར་ཡུག་མེད་པ། མཐུན་རྐྱེན་མེད་པ། འདི་འདྲའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ནད་ན་ཚ་མང་པོ་ཅིག་ཡོང་གི་ཡོད་རེད། དེ་བྱས་ཙམ་པ་ལ་ང་ཚོའི་ངོས་ནས་ཅིག་ས་གནས་སོ་སོ་ལ་ཡང་ན་ཁྱིམ་ཚང་ཁྱིམ་ཚང་ལ་འདུག་སེ་ནས་ཁྲུས་ཁང་དང་གསང་སྤྱོད་རྒྱབ་ཡག་གི་སྒང་ནས་ང་ཚོ་རོགས་པ་ཞིག་བྱས་ནས་མཐུན་རྐྱེན་ཅིག་སྦྱར་ནས་འདི་འདྲའི་སྒང་ལ་དང་བླངས་བྱེད་མཁན་དང་འདི་འདྲའི་སྒང་ལ་མཐུན་རྐྱེན་སྦྱར་མཁན་ཅིག་ཡིན་པ་ཡིན་ན། ཁོ་ཁྱོན་ཡོངས་ནས་ད་ད་ལྟ་གི་ནད་གཞི་འདྲ་བོ་དེ་འདྲ་ཡོང་པ་ཡིན་ན་ཡང་སོ་སོ་གཙང་སྦྲ་འཕྲོད་བསྟེན་བྱེད་ཡག་གི་ཁོར་ཡུག་དེ་མཐུན་རྐྱེན་དེ་བསྐྲུན་བཞག་ཡོད་རེད་བ། འདི་འདྲའི་སྒང་ལ་ང་ཚོ་ལས་ཀ་ཅིག་བྱེད་ཡ་དེ་ད་ཁྱི་དྲག་མེད་ན་ང་དྲག་མེད་འཇོག་གི་གནས་སྟངས་དེ་འདྲ་ཅིག་རེད། རྩ་བའི་ཆ་ནས་ད་འདུག་སེ་ནས་དཀའ་ངལ་འདུག་སེ་འཕྲད་ཡོང་དུས་ཙམ་པ་ཚང་མ་མཉམ་རུབ་སྒང་ནས་གདུང་སེམས་མཉམ་སྐྱེད་ཀྱི་བསམ་པ་མཚོན་པ་དེ་དཔེ་མ་སྲིད་ཡག་པོ་རེད། དེ་ནས་ལག་ལེན་སྒང་ནས་འཁྱེར་ཕྱོགས་དེ་ལ་ཡང་ཁོ་ས་གནས་སོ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 ་གི་གནས་སྟངས་བྱེ་བྲག་པ་ལ་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་འདུག་སེ་ནས་འགྲོ་དགོས་ཀྱི་རེད་བསམ་གྱི་འདུག་དེ་ང་ཚོ་ད་ཡག་དང་སྡུག་གི་སྐད་ཆ་བཤད་ཤེས་ཀྱི་མ་རེད་བསམ་པ། ད་དེ་ནས་ངའི་དྲི་བ་མཐའ་མ་དེ་ཡིན། དེ་ནས་ད་རྒྱ་ནག་ནས་ཡར་ཡོང་རྗེས་ད་བོད་ཀྱི་ས་གནས་ཁག་ཡོང་བའི་བོད་ཆས་གྱོན་ནས་དེ་འདྲ་བས་ད་སྐུང་བསྡད་པའི་དེ་འདྲ་མི་ཁ་ཤས་ཅིག་ཡོང་གི་འདུག་འདི་ཚོ་ཅིག་ན་ཚ་ཡོད་མིན་ལ་མ་ལྟོས་པའི་ཅིག་བརྟག་དཔྱད་འདྲ་ཅིག་བྱེད་མ་ཐུབ་ན་རྒྱ་ནག་ནས་མང་པོ་ཅིག་ཡོང་གི་ཡོད་པ་འདི་ཚོ་ཅིག་འདི་ཚོ་སྒོ་ནས་ཡང་བོད་ཀྱི་ས་ཐོག་ཅིག་ན་ཚ་ཁྱབ་ཡ་ཉེན་ཁ་ཡོད་རེད་ཡོད་མ་རེད། བརྒྱ་ཆ་100་ཐམ་པ་ཡོད་རེད། དམིགས་བསལ་གྱི་བོད་ནང་ལ་ད་ཁ་སང་དེ་རིང་བོད་ཀྱི་ས་ཆ་མང་པོ་ཅིག་ལ་འཛུགས་སྐྲུན་དེ་ཤུགས་ཆེན་པོ་འགྲོ་གི་ཡོད་རེད། དེ་བྱས་ཙམ་པ་ཝུ་ཧན་ས་ཁུལ་དེ་འདྲ་ནས་ལས་མི་དེ་འདྲ་དཔེ་མང་པོ་ཡོང་གི་ཡོད་རེད། ལས་ཀ་བྱེད་མཁན་དེ་འདྲ། ཁོང་ཚོ་ལོ་སར་སྐབས་ལ་ཕར་འགྲོ། དེ་ནས་ཕར་མི་སྒེར་ལ་ནད་ཡམས་དེ་འདྲ་ཁྱབ་ནས་ཡོང་། ནད་ཡམས་དེ་འགོ་བ་དང་ཁོང་ཚོ་ཚུར་རང་འཇགས་བོད་ནང་ལ་འདུག་སེ་བྲོས་ཡོང་ད་ཅོ་དེ་འདྲའི་མང་པོ་ཡོད་རེད། ད་ཁོང་ཚོ་སྐབས་ཐོག་དེ་ལ་མི་སྒེར་ལ་ན་ཚ་མེད་པ་བྱས་ནས་སོ་སོ་ལ་ན་ཚ་མ་འགོས་སྔོན་ལ་ཚུར་སླེབས་པ་ཡིན་ན། ད་དེ་གི་ཉེན་ཁ་དེ་འཕྲད་གི་མ་རེད། ཡིན་པ་ཡིན་ན་ད་ལྟ་གི་དེ་ incubation period ཟེར་ཏེ་ན་ཚ་དེ་སོ་སོ་ལ་ཕྲ་སྲིན་དེ་སོ་སོ་སྒང་ལ་འགོས་བསྡད་ཡོད་པ་ཡིན་ན་ཕྲ་སྲིན་དེ་རང་རང་གི་གཟུགས་པོ་གི་ཕྲ་ཕུང་ནང་ལ་འཛུལ་ནས་དེ་ནས་ཕྲ་སྲིན་ཁོ་རང་གི་སོ་སོ་གི་རིགས་འདྲ་བ་དེ་འདྲའི་སྟོང་ཕྲག་མང་པོ་ང་ཚོ་གཟུགས་པོ་ནང་ལ་ཁོ་ཕྲ་སྲིན་ནང་ལ་ཁོ་ཕྲ་ཕུང་ནང་ལ་སྐྱེ་འཕེལ་བྱེད་དགོས་རེད་བ། དེ་ཚོ་ཕྱི་ལོགས་ལ་ཐོན་ནས་ནད་རྟགས་དེ་མངོན་དུ་མ་གྱུར་གོང་བར་དུ་དེ་ལ་ཡང་ན་ཚ་དེ་འགོ་གི་ཡོད་དམ་མེད་ཀྱི་དེའི་སྒང་ལ་གསལ་ཐག་ཆོད་པོ་ཅིག་ད་ལྟ་ཤེས་ཀྱི་ཡོད་མ་རེད། མང་པོ་ཅིག་གིས་དེ་འགོས་ཀྱི་འདུག་ཟེར་གོ་རེད། ད་གལ་སྲིད་ཕར་ཝུ་ཧན་ལ་ཕྱིན། ཝུ་ཧན་ནས་ཚུར་བྲོས་ཡོང་རྒྱུ་མི་ཅིག་ཡང་ན་རྒྱ་ནག་གི་ན་ཚ་དེ་ཞེ་པོ་དར་བསྡད་ས་ས་ཆ་ཅིག་ནས་སོ་སོ་ལ་ནད་རྟགས་མེད་པ་ཡིན་ན་ད་ང་ལ་མི་འདུག་ང་ཕྱི་ལོགས་ལ་མགྱོགས་པོ་བྲོས་འགྲོ་དགོས་བསམ་ནས་ཕྱི་ལོགས་བྲོས་ཡོང་ནས་བོད་ས་ཁུལ་དུ་སླེབས་ཙམ་པ་ནད་རྟགས་མངོན་ཡོང་དེ་འདྲ་བྱས་པ་ཡིན་ན་ཨ་ནི་སོ་སོ་སུ་དང་འབྲེལ་བ་བྱུང་བ་ཡིན་ན་མི་དེ་ཚོ་ཚང་མ་ལ་ན་ཚ་དེ་འགོས་ཁྱབ་འགྲོ་ཡ་དེ་རང་བཞིན་ཆགས་ཀྱི་རེད་འོང་། ལགས་སོ། ང་ཚོའི་གོང་དུ་བཅར་འདྲི་ས་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བའི་ལས་འཆར་འགན་འཛིན་སྒོ་དམར་སངས་རྒྱས་བཀྲ་ཤིས་ལགས་རེད། སངས་རྒྱས་བཀྲ་ཤིས་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུངས་པ་ཐུགས་རྗེ་ཆེ། ཐུགས་རྗེ་གནང་།